ཡང་ད་རེས་ཉེ་ཆར་ཕྱི་ཚེས་12ཀྱི་ཉིན་མོ་འཛམ་གླིང་གི་རྒྱལ་ཁབ་100ལྷག་ཙམ་གྱི་ནང་ལ་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་དོན་དུ་འཛམ་གླིང་གི་ལས་འགུལ་ཉིན་མོ་ཞིག་སྲུང་བརྩི་ཞུས་ཏེ། ད་རེས་རྒྱལ་ས་ཀོ་པི་ཧེ་གན་གྱི་ནང་ལ་འཛམ་གླིང་གི་དབུ་ཁྲིད་རྣམ་པ་ཚོས་ཚོགས་ཆེན་འདིའི་ཐོག་ལ་ས་གོ་ལའི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་འདི་སེལ་ཐབས་ཀྱི་ཐོག་ལ་ལས་དོན་ཐག་གཅོད་ཅིག་ངེས་པར་དུ་བྱེད་དགོས་པའི་འབོད་སྐུལ་ཤུགས་ཆེ་གནང་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། Environmental development. ཚེས་13ཉིན་ཏེ་གཟའ་ཉི་མའི་ཉིན་ལ་འཛམ་གླིང་གི་རྒྱལ་ཁབ་སོ་སོའི་སྲིད་བློན་རྣམས་ཀོ་པན་ཧ་གན་དུ་འཛོམས་བཞིན་པའི་སྐབས་དེར། རྒྱལ་སྤྱིའི་ས་གནས་གང་ས་ནས་སའི་གོ་ལའི་ཚ་དྲོད་ཀྱི་གནམ་གཤིས་འགྱུར་ལྡོག་གི་ཐད་ལ་ཁ་ཡོད་ལག་ཡོད་ཀྱི་ལས་འགུལ་སྤེལ་དགོས་པར་འབོད་སྐུལ་གྱི་སྐད་འབོད་བྱེད་ཀྱིན་ཡོད་པ་རེད། བདུན་ཕྲག་འདིའི་ནང་དུ་འཛམ་གླིང་གི་རྒྱལ་ཁབ་སོ་སོའི་གཞུང་གི་འགོ་ཁྲིད་ཚོ་ཆེས་མཐོའི་ཚོགས་ཆེན་འཚོགས་པར་ཀོ་པན་ཧ་གན་ནང་དུ་མ་འབྱོར་པའི་སྔོན་ལ། སྲིད་བློན་རྣམས་སྔོན་ནས་མཉམ་འཛོམས་ཀྱིས་མི་མང་དང་མི་སྒེར་ཐུག་འཕྲད་ཀྱིས་གྲོས་བསྡུར་ལྷུག་པོར་གནང་གི་ཡོད་འདུག་མི་མང་སྟོང་ཕྲག་མང་པོས་རྒྱལ་སྤྱིའི་ངོས་ཕྱོགས་ལ་སའི་གོ་ལ་ནི་སྒེར་གཅོད་ཀྱི་ཚོང་རྫས་མ་རེད་ཅེས་དང་། ང་ཚོའི་མདུན་ལམ་གྱིས་ཁེ་ཚོང་མ་རྒྱག་ཅེས་ལ་སོགས་པའི་རྩ་ཚིག་བྲིས་ནས་རྔམ་སྟོན་ཁྲོམ་སྐོར་བྱེད་ཀྱིན་ཡོད་པ་རེད། ཡང་སའི་གོ་ལའི་གནམ་གཤིས་འགྱུར་ལྡོག་ལ་དམིགས་ནས་སྲིད་བློན་རྣམས་མི་མང་དང་དངོས་གཞི་མ་ཡིན་པའི་ཐོག་ནས་ནང་མོལ་བྱེད་བཞིན་པའི་སྐབས་ཀྱི་ཉིན་གཉིས་པར། ཀོ་པན་ཧ་གན་གྲོང་ཁྱེར་གྱི་ཁྲོམ་ལམ་ནས་རྔམ་སྟོན་ཁྲོམ་སྐོར་བྱེད་མཁན་མི་200ལྷག་ཌེན་མག་ཉེན་རྟོག་པས་འཛིན་བཟུང་བཀག་ཉར་བྱས་ཡོད་འདུག Hello, police! Take a chill. We've done nothing illegal here. ཀོ་པན་ཧ་གན་གྱི་ཉེན་རྟོག་པའི་མགྲིན་ཚབ་པ་ཧྥི་ལི་མིང་སི་ཊེན་མོང་གིས་བརྗོད་པ་ལྟར་ན། ཆོག་མཆན་མེད་པར་རྔམ་སྟོན་ཁྲོམ་སྐོར་ནང་དུ་ཞུགས་མཁན་ཚོར་གྲོང་ཁྱེར་གྱི་གྲུ་ཁའི་ཕྱོགས་སུ་སྐད་འབོད་ལ་སྐྱོད་བཞིན་པའི་སྐབས་དེར། ཉེན་རྟོག་པས་མི་མང་རྣམས་བཀག་འགོག་གིས་སྐད་འབོད་རྒྱག་མཁན་ཚོའི་ལུས་ལ་སྔོག་བཤེར་བྱས་ཡོད་འདུག་ཁོར་ཡུག་སྲུང་སྐྱོབ་ཚོགས་པའི་ལས་འགུལ་བ་ཕི་ཏར་གྱིས། They, without any provocation, arrested. ཉེན་རྟོག་པའི་བྱ་སྤྱོད་ངོ་མ་མིག་མཐོང་ལག་ཟིན་གྱི་བདེན་དཔང་གི་ཚུལ་གྱིས་བརྗོད་དོན། འཁྲུག་རྐྱེན་སོགས་གང་ཡང་མེད་པའི་ངང་ཁྲིམས་མཐུན་གྱི་སྐད་འབོད་གནང་མཁན་མི་སྐོར་ཞིག་འཛིན་བཟུང་བྱས་སོང་ལ། མཐོང་བ་ཡིན་ན་ཅུང་དྲག་པོའི་ངང་རླངས་འཁོར་ནང་བླུགས་ནས་ཁྲིད་སོང་ཅེས་བརྗོད་ཡོད་ལ། ཁོང་གིས་མ་མཐར་ཡང་མི་200ཙམ་འཛིན་བཟུང་བྱས་སོང་བར་བརྗོད་ཡོད་པ་རེད། Kind of protest around the climate summit. ཡིན་ན་ཡང་ཉེན་རྟོག་པ་ཚོས་བརྗོད་ན། ཁྲོམ་སྐོར་བྱེད་མཁན་ཚོས་འུར་རྒྱག་པ་དང་ལས་བྱེད་ཚོའི་མཐའ་རིམ་ནས་མ་བཏང་བ་སོགས་བྱས་སོང་བར་འགྲེལ་བརྗོད་ཀྱང་བྱས་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཁབ་192ལྷག་མཉམ་འཛོམས་ཀྱིས་གོ་ལའི་ཚ་དྲོད་དང་གནམ་གཤིས་འགྱུར་ལྡོག་སྐོར་གྱི་ཚོགས་ཆེན་འཚོགས་བཞིན་པར་ཡང་མི་གྲངས་སྟོང་ཕྲག་40ལྷག་ཀོ་པན་ཧ་གན་ནང་མཉམ་འཛོམས་ཀྱིས་ངོ་རྒོལ་སྐད་འབོད་བྱེད་བཞིན་ཡོད་འདུག་ལ། ཚེས་12ཉིན་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཀོ་པན་ཧ་གན་ནང་གོ་ལའི་གནམ་གཤིས་འགྱུར་ལྡོག་ཐད་ཚོགས་ཆེན་འཚོགས་ཏེ་ཉིན་དྲུག་པ་ཡིན་ལ། འཛམ་གླིང་གི་རྒྱལ་ཁབ་100ལྷག་ནས་གོ་ལའི་ཚ་དྲོད་ཐད་ལ་ལས་འགུལ་སྤེལ་བའི་ཉི་མ་ཞིག་ཀྱང་ཡིན་པ་རེད། ཨོ་སི་ཁྲེ་ལི་ཡའི་གྲོང་ཁྱེར་སིད་ནི་ནས་མི་མང་སྐད་འབོད་བྱེད་མཁན་ཚོས་གྲོང་ཁྱེར་ནང་རྔམ་སྟོན་ཁྲོམ་སྐོར་བྱེད་ཞོར། གཞུང་ལ་ཁ་བོན་དུག་རླངས་ཕྱིར་འདོན་གྱི་ཚད་ཇེ་ཉུང་ལ་གཏོང་དགོས་པ་དང་། རྒྱལ་ཁབ་སྐྱོ་བོར་རོགས་སྐྱོར་གྱིས་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་ལ་གྲོས་མོལ་བྱ་དགོས་པའི་འབོད་སྐུལ་གྱི་སྐད་འབོད་བྱས་ཡོད་པ་རེད། རྔམ་སྟོན་ཁྲོམ་སྐོར་གོ་སྒྲིག་བྱེད་མཁན་མེག་སི་ཧྥི་ལིམ་གྱིས་འཛམ་གླིང་གི་འགོ་ཁྲིད་ཚོ་ལ། ཨོ་སི་ཁྲེ་ལི་ཡ་མི་མང་གིས་གནམ་གཤིས་འགྱུར་ལྡོག་གི་གནད་དོན་དེ་ཧ་ཅང་ཚབས་ཆེན་པོར་ངོས་འཛིན་བྱེད་བཞིན་པར་གསལ་བོ་སྟོན་གྱི་ཡོད་པར་བརྗོད་ཡོད་པ་དང་། It's about ordinary people coming. ཁོས་བརྗོད་དོན། འདི་ནི་དོན་དངོས་སུ་ཨོ་སི་ཁྲེ་ལི་ཡ་མི་མང་གིས་ཀོ་པན་ཧ་གན་ལ་བརྡ་ལན་གསལ་བོ་ཞིག་སྤྲོད་པའི་གོ་སྐབས་ཤིག་རེད་ཅེས་བརྗོད་ཡོད། ཡང་ཧྥི་ལི་པིན་གྱི་མ་ནི་ལ་ནང་ལྗང་ཁུ་སྤྱི་བདེ་ཚོགས་པའི་ཚོགས་མི་ཚོས་གནམ་གཤིས་འགྱུར་ལྡོག་ལ་ད་ལྟ་ཉིད་དུ་ལས་འགུལ་སྤེལ་དགོས་པའི་འཕྲེད་དར་དང་སྦྱར་ཤིང་བཟོས་ནས་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་དང་། ཁོར་ཡུག་སྲུང་སྐྱོབ་པ་མི་600ལྷག་སྐད་འབོད་དེར་མཉམ་ཞུགས་བྱས་ཡོད་འདུག་ཡང་རྒྱ་ནག་ནང་གནའ་རབས་ཀྱི་ཁང་བརྩེགས་མཐོ་བོ་གཅིག་གི་ཕྱིར་རྔ་བརྡུངས་ནས་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་ལས་གྲོལ་ཐུབ་པར་འཛམ་གླིང་མི་མང་གཉིད་ལས་སད་དགོས་པའི་འཁྲབ་སྟོན་བྱས་ཡོད་པ་དང་། རྒྱ་ནག་ནང་སྐད་འབོད་གོ་སྒྲིག་བྱེད་མཁན་གྱི་རྒྱ་ནག་ལྗང་ཁུ་སྤྱི་བདེ་ཚོགས་པའི་ཚོགས་མི་ལིའུ་ཧྲང་གིས་བརྗོད་ན། ཁོང་ཚོས་འཛམ་གླིང་གི་འགོ་ཁྲིད་ཚོར་བརྡ་ལན་ཞིག་སྤྲོད་ཐབས་བྱེད་ཀྱིན་ཡོད་པ་དང་། ལིའུ་ཧྲང་གིས། ང་ཚོ་ལ་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་སྐྱོབ་པར་དུས་ཚོད་རིང་པོ་ལྷག་ཡོད་པ་མ་རེད་ཅེས་བརྗོད་ཡོད། དེ་དང་ཕྱོགས་མཚུངས་གཟའ་སྤེན་པའི་ཉིན་ཡང་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ། གྷན་དྷི་དྲན་གསོའི་ལྡུམ་ར་ནས་ལྡི་ལི་གསར་པའི་བར་དུ་མི་མང་སྟོང་ཕྲག་གཅིག་ལྷག་མཉམ་འཛོམས་ཀྱིས་རྔ་བརྡུངས་པ་དང་རོལ་ཆ་འདྲ་མིན་དཀྲོལ་བ་སོགས་ཀྱིས་འཛམ་གླིང་གི་སའི་གོ་ལའི་ཚ་དྲོད་ཐད་ལ་རྔམ་སྟོན་ཁྲོམ་སྐོར་བྱས་ཡོད་འདུག་རྔམ་སྟོན་ཁྲོམ་སྐོར་ལ་མཉམ་ཞུགས་གནང་མཁན་རྒྱ་གར་བ་བེ་དན་ཆན་དྲ་གྱིས། We can't negotiate with the earth. སའི་གོ་ལ་དང་མཉམ་དུ་ང་ཚོ་གྲོས་མོལ་བྱ་ཐབས་ཡོད་པ་མ་རེད། ཚན་རིག་གི་འགྱུར་ལྡོག་ལ་ང་ཚོས་འགྱུར་བ་གཏོང་ཐུབ་ཀྱི་མེད། ང་ཚོས་གཅིག་རང་བྱ་ཐུབ་པ་ནི་ཆབ་སྲིད་ལ་འགྱུར་བ་གཏོང་དགོས་པ་འདི་ཡིན་ལ། གལ་ཏེ་ཆབ་སྲིད་ལ་འགྱུར་བ་གཏོང་ཐུབ་ཀྱི་མེད་ན། ཆབ་སྲིད་ཀྱི་དབང་ཆ་བེད་སྤྱོད་གཏོང་མཁན་ཚོ་མི་མང་གི་འགྱུར་བ་གཏོང་བའི་དབང་ཆ་ཡོད་ཅེས་བརྗོད་ཡོད་པ་རེད། ཡང་ཉིན་དེར་ཐའེ་ཝན་གྱི་རྒྱལ་ས་ཐའེ་པེའི་ནང་། མི་མང་གིས་ཞི་བ་དང་འཇམ་པོའི་ངང་ནས་ཐའེ་པེ་གྱི་འབབ་ཚིགས་གཙོ་བོ་དེར་ལས་འགུལ་སྤེལ་ཡོད་པ་རེད་འདུག་ཀོ་པན་ཧ་གན་ནང་གྲོས་མོལ་གནང་མཁན་ཚོས་ཁར་བོན་དུག་རླངས་ཕྱིར་འདོན་གྱི་ཚད་ཇེ་ཉུང་ལ་གཏོང་པའི་གྲོས་ཆོད་ཅིག་དང་། རྒྱལ་ཁབ་སྐྱོ་བོ་ཚོར་རོགས་རམ་བྱ་རྒྱུ་སོགས་ཀྱི་ཐད་ལ་ཐབས་ལམ་གཅིག་འཚོལ་གྱིན་ཡོད་པ་རེད་འདུག་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་གི་སྲིད་འཛིན་ལས་དུས་ཀྱི་ལོ་དང་པོ་དེ་རྫོགས་ཏེ་ལོ་རིམ་གཉིས་པ་དེ་འགོ་འཛུགས་བྱེད་རྒྱུར་ཉེ་བའི་སྐབས་དེར། རྒྱལ་ཁབ་ཀྱི་དཔལ་འབྱོར་གྱི་གནས་སྟངས་དང་ཨབ་གྷ་ནི་སི་ཐན་གྱི་ནང་དམག་འཁྲུག་ད་ག་ནང་བཞིན་འཆར་ལོའི་ནང་ལ་རྒྱལ་ཡོངས་གྲོས་ཚོགས་འཐུས་མིའི་འོས་འདེམས་དེ་དག་གིས་སྲིད་འཛིན་ཨོ་བྷ་མ་གི་སྲིད་བྱུས་ཀྱི་དམིགས་ཡུལ་དེ་དག་འགྲུབ་ཐུབ་མིན་གྱི་ཐོག་ལ་ཤུགས་རྐྱེན་ཆེན་པོ་བྱེད་སྲིད་པའི་གནས་ཚུལ་ཞིག་གཟིགས་རོགས་གནང་། སྲིད་འཛིན་བྷ་རག་ཨོ་བྷ་མ་ཡིས་2009་ལོའི་སྲིད་འཛིན་ལས་དུས་མང་ཆེ་བ་དེ་ཉམས་ཉེས་ཅན་གྱི་དཔལ་འབྱོར་དེ་སླར་གསོ་གནང་རྒྱུར། ཁོང་གི་གཞུང་གིས་དཔལ་འབྱོར་སླར་གསོ་འཆར་གཞི་དེ་དོན་འཁྱོལ་ཡོང་ཐབས་སུ་འབད་བརྩོན་གཙོ་བཞེས་གནང་ཡོད་པ་རེད། དེ་བཞིན་2010་ལོའི་ཕྱི་ཟླ་11་པའི་ནང་ལ་གྲོས་ཚོགས་འཐུས་མི་མང་པོ་ཞིག་གི་འོས་བསྡུའི་དུས་སྐབས་འཁེལ་ཡོད་པར་བརྟེན། རོ་ཊེན་སྦག་སྲིད་དོན་སྙན་ཐོ་གསར་ཤོག་གི་རྩོམ་སྒྲིག་པ་སྐུ་ཞབས་ནེ་ཐན་གོན་ཛ་ལཱས་ཀྱིས་བརྗོད་དོན་བྱས་ན། སྲིད་འཛིན་གྱི་ལོ་རྗེས་མའི་དུས་ཡུན་མང་ཆེ་བ་དེ་ཡང་དཔལ་འབྱོར་གྱི་ཐོག་ལ་དགོངས་བཞེས་གཙོ་བོ་གནང་རྒྱུ་ཡིན་པའི་ཡིད་ཆེས་གནང་གི་ཡོད་པ་རེད། The worst thing that can happen for the president and སྲིད་འཛིན་དང་དམངས་གཙོ་ཚོགས་པ་གཉིས་ཀའི་ཐོག་ལ་ཡོང་སྲིད་པའི་གནས་ཚུལ་སྡུག་ཤོས་དེ་ནི་དཔལ་འབྱོར་གྱི་གནས་སྟངས་ཇེ་སྡུག་ཏུ་འགྲོ་རྒྱུ་དང་། དེའི་ལས་ཁག་དེ་ཁོང་ཚོའི་ཐོག་ལ་ཡོང་སྲིད་པ་དེ་རེད། གལ་སྲིད་གནས་ཚུལ་དེ་གཉིས་དངོས་སུ་བྱུང་བ་ཡིན་ན། གྲོས་ཚོགས་འཐུས་མིའི་འོས་འདེམས་དེའི་ཐོག་ལ་ཤུགས་རྐྱེན་ངན་པ་ཡོང་གི་རེད། ཉེ་ཆར་དཔལ་འབྱོར་གྱི་ཐོག་ལ་ལས་དོན་སྙན་ཐོ་གསར་པ་བཏོན་པ་དེ་དག་ལ་གཞིགས་ན། ཨ་མི་རི་ཀའི་དཔལ་འབྱོར་དེ་སླར་གསོ་འགོ་འཛུགས་བྱས་ཡོད་པ་དང་། འོན་ཀྱང་ཡུལ་གྱི་ནང་ལ་འཚོ་རྟེན་ལས་ཀ་མེད་པའི་མི་འབོར་དེ་ཡང་ལོ་26་གི་ནང་ལ་གྲངས་ཚད་མཐོ་ཤོས་ཤིག་ཏུ་སླེབས་ཡོད་པ་རེད། སྲིད་འཛིན་གྱིས་རྒྱལ་ཁབ་ཀྱི་དོན་དུ་གལ་འགངས་ཤིན་ཏུ་ཆེ་བའི་ལས་གཞི་མང་པོ་ཞིག་འགོ་འཛུགས་གནང་ཡོད་པ་དང་། སྲིད་འཛིན་གྱི་དཔལ་འབྱོར་སླར་གསོ་འཆར་གཞི་དེས་ཀྱང་གནས་སྟངས་ཇེ་སྡུག་ཏུ་མི་འགྲོ་བར་སྔོན་འགོག་བྱེད་ཐུབ་ཡོད་པ་རེད། དེའི་བར་ན་ཨབ་གྷ་ནི་སི་ཐན་གྱི་ནང་ལ་དམག་འཁྲུག་དེ་རྒྱལ་ཁའི་ཕྱོགས་སུ་ཁ་ལོ་བསྒྱུར་ཐབས་དེ་ནི་སྲིད་འཛིན་ཨོ་བྷ་མ་གིས་2010་ལོའི་ནང་ལ་ཡང་ལས་དོན་གཙོ་ཆེན་ཞིག་ཏུ་མུ་མཐུད་གནས་སྲིད་པ་རེད། དེང་སྐབས་ཨབ་གྷ་ནི་སི་ཐན་གྱི་ནང་ལ་དྲག་ཟིང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པ་དང་དུས་མཉམ་དུ་ཨ་མི་རི་ཀའི་མང་ཚོགས་ཀྱི་དམག་འཁྲུག་ལ་རྒྱབ་སྐྱོར་དེ་ཡང་རིམ་པས་ཆུང་དུ་འགྲོ་བཞིན་པ་དང་། སྲིད་འཛིན་རང་ཉིད་ཀྱི་ཚོགས་པའི་གྲོས་ཚོགས་འཐུས་མི་མང་པོ་ཞིག་གིས་ཀྱང་སྲིད་འཛིན་གྱིས་དམག་མི་འཕར་སྣོན་སྟོང་ཕྲག་མང་པོ་ཆེད་གཏོང་གནང་རྒྱུའི་འཆར་གཞི་དེ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་ནེ་ཐན་གོན་ཛ་ལཱས་ཀྱིས་བརྗོད་དོན་བྱས་ན། ལོ་རྗེས་མའི་ནང་ལ་གྲོས་ཚོགས་འཐུས་མིའི་འོས་འདེམས་བྱེད་རྒྱུར་ཉེ་བའི་རྐྱེན་གྱིས་སྲིད་འཛིན་ཨོ་བྷ་མའི་ཐོག་ལ་ཁོང་རང་གི་འཆར་གཞི་དེ་དག་དོན་འཁྱོལ་ཡོང་རྒྱུར་གནོན་ཤུགས་ཆེན་པོ་ཞིག་འཕྲད་སྲིད་པ་རེད། President Obama needs to show that སྲིད་འཛིན་ཨོ་བྷ་མ་གིས་ཁོང་རང་ལ་ཨི་རག་དང་ཨབ་གྷ་ནི་སི་ཐན་གྱི་ཆེད་དུ་འཆར་གཞི་ཞིག་ཡོད་པ་དང་། འཆར་གཞི་དེ་ལག་ལེན་དང་དོན་འཁྱོལ་ཡོང་གི་ཡོད་པ་གསལ་སྟོན་གནང་དགོས་ཆགས་ཀྱི་རེད། སྲིད་འཛིན་ཨོ་བྷ་མ་ཡིས་དཔལ་འབྱོར་དང་ཨབ་གྷ་ནི་སི་ཐན་མ་ཡིན་པའི་དེ་མིན་རྒྱལ་ནང་གི་གནད་དོན་གཞན་དགོངས་བཞེས་གནང་དགོས་པ་དེ་དག་ནི་ཕྱི་མི་གཞིས་སྡོད་ཀྱི་སྲིད་བྱུས་དང་གནམ་གཤིས་འགྱུར་ལྡོག་གི་ཐོག་ལ་ཁྲིམས་གཞི་དང་། དེ་བཞིན་ནུས་ཤུགས་བཟོ་ལས་ཀྱི་ནང་ལ་འཚོ་རྟེན་ལས་ཀ་གསར་སྐྲུན་གནང་རྒྱུ་བཅས་ཡིན་པ་རེད། སྲིད་འཛིན་ཨོ་བྷ་མ་གི་ལས་དོན་འཆར་གཞི་མང་པོ་ཞིག་ཕྱི་ལོའི་གྲོས་ཚོགས་འཐུས་མིའི་འོས་འདེམས་ཀྱི་རྗེས་སུ་མ་གཏོགས་དོན་ཕན་གྲུབ་འབྲས་ལག་སོན་ཡོང་རྒྱུ་ཁག་པོ་ཡིན་ཀྱང་། སྲིད་འཛིན་གྱིས་རྒྱལ་ཁབ་ཀྱི་བདེ་དོན་དགོངས་བཞེས་གཙོ་བཟུང་གི་ཐོག་ནས་ལེགས་བཅོས་ཀྱི་མདུན་ལམ་འདིའི་ཐོག་ལ་མུ་མཐུད་བསྐྱོད་པ་ཡིན་ན། རྒྱ་ཆེ་མང་ཚོགས་ཀྱི་རྒྱབ་སྐྱོར་ཐོབ་ངེས་ཡིན་པ་མ་ཟད། དམངས་གཙོ་ཚོགས་པར་ཡང་ཁེ་ཕན་ཡོང་རྒྱུ་ཡིན་པ་རེད། མཐའ་དོན་དུ་ཕྱི་ལོའི་ནང་ལ་གྲོས་ཚོགས་འཐུས་མིའི་འོས་འདེམས་ཀྱི་ནང་ལ་གྲུབ་འབྲས་ཇི་ཡོང་དང་། སྐུ་ཞབས་ཨོ་བྷ་མ་རང་ཉིད་ཀྱི་སྲིད་འཛིན་ལས་དོན་གྱི་མདུན་ལམ་གྱི་ལས་དབང་དེ་ཡང་ཁོང་གི་དབུ་ཁྲིད་ཀྱི་བྱས་རྗེས་ནུས་ཤུགས་དེ་ལ་རག་ལས་སྲིད་པ་རེད།